ལོ་རིམ་བཞི་པ་གི་སློབ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ང་ཚོ་ཁ་སང་གི་མུ་མཐུད་འགྲོ་ར། ཁ་སང་ང་ཚོ་ག་རེ་གང་སྦྱངས་ལབ་ན། Electrostatic ར། འགུལ་མེད་ཀྱི་གློག་ཁུར་སྒང་ལ་སྦྱངས་རེད། ད་འདི་ཡང་ང་ཚོ་ག་རེ་གང་གློག་ཁུར་གྱི་ཨ་ནི་གློག་ཁུར་འདི་འགུལ་སྐྱོད་བཏང་གི་མེད་དུས་ཙམ་པ་ལ་ཁོ་ལ་ཁྱད་ཆོས་ག་རེ་ག་རེ་སྦྱངས་ཡོད་ར། ཨ་ནི་འདི་ཡང་ཁོ་ལ་ག་རེ། འདྲ་བོ་གཉིས་ཁོ་རང་གཉིས་འཐེན་རེས་བྱས་བྱས་མ་འདྲ་བ་གཉིས་ཡོད་ན་ཕོ་རྡུལ་དང་གློག་རྡུལ་གཉིས་ཡོད་ན་ཡང་ན་ positive negative ར། དེ་འདྲའི་གཉིས་ཡོད་དུས་ཙམ་པ་ལ་ཁོ་རང་གཉིས་འཐེན་རེས་བྱས་འགྲོ་ཞུ་ར། ད་ཁོ་གཉིས་འཐེན་ལབ་ན་ཤུགས་འདིའི་རྐྱེན་གྱིས་ཡོད་ར། ཤུགས་ཡོད་རེད་ཟེར་ར། འདི་ཤུགས་དེ་བྱས། དེ་ནས་ང་ཚོ་ག་རེ་སྦྱངས་རེད། ག་རེ་ཟ་དེ་ conservation of charge སྦྱངས་ར། གློག་ཁུར་གྱི་ཉར་ཚགས་ལབ་དེ། གློག་ཁུར་ཉར་ཚགས་ལབ་དེ་ག་འདྲ་ཅིག་ལབ་པ་ལབ་ན། ཨ་ནི་གློག་ཁུར་དེ་ཅིག་ཡོད་པ་ཅིག་ལ་ཅ་ལག་ཅིག་ལ་བརྡར་ནས་ང་ཚོ་གློག་ཁུར་ཅིག་བཏང་ཐུབ་ག་ས་ཐོན་ཐུབ་པ་ཡིན་ན། དེ་མར་བརླག་འགྲོ་ཡ་དང་ཡང་ན་གསར་པ་གསར་རྐྱང་དེ་འདྲའི་ཅི་ཡང་མེད་ས་ལ་ཡ་བཟོ་ཐུབ་མ་རེད་ལབ་དེ་ལབ་ར། ད་ཅ་ལག་གཅིག་ནས་གཅིག་ལ་ཕར་ཨ་ནི་སྤྲད་ཡ་ཡོད་རེད། མ་གཞི་ཡང་རྦད་དེ་མེད་ཡ་བཟོ་ཡ་དང་ཡང་གསར་པ་གསར་རྐྱང་བསྐྲུན་ཡ་གི་དེ་འདྲའི་བཟོ་ཐུབ་མེད་མཁན་དེ་ལ་ག་ལབ་ལབ་ན་ conservation of charge། ག་རེ་ང་རང་ཚོ་གི་འདི་འཇིག་རྟེན་ཁམས་ནང་ལོགས་ལ་ག་ཚོད་ཡོད་མེད་དེ་ག་རེ་ཡོད་རྒྱུ་དེ་རང་འཇགས་དེ་རེད་ཟེར་བ། ཡང་ས་ཆ་གཅིག་ལ་གཅིག་སྤོས་སྲིད་ཀྱི་རེད། ཡང་ཅ་ལག་གཅིག་ནས་གཅིག་ཕར་སྤྲད་ཆོག་རེད། དེ་ཡིན་ནའི་གཞན་པ་རྦད་མེད་ཡ་བཟོ་ཐུབ་མ་རེད། གསར་པ་གསར་རྐྱང་སྤྲོད་ཐུབ་མ་རེད་ལབ་དེ་ར། Conservation of charge ལབ། ད་ད་ལྟ་ང་ཚོ་སློབ་ཚན་འདི་གློག་ཁུར་སྒང་ལ་སྦྱང་དགོས་རེད། གློག་ཁུར་དེ་ག་རེ་འགུལ་སྐྱོད་བཏང་གི་མེད་པ་ཞིག་ར། ཁོ་རང་གཅིག་བཞག་བསྡད་པ་དེ་ལ་ཁྱད་ཆོས་ག་རེ་ག་རེ་ཡོད་མེད་དེ་འདྲ་སྦྱང་ར། ང་ཚོས་གནད་འགག་ག་རེ་ཤེས་དགོས་ལབ་ན། གློག་ཁུར་ཁོ་རང་ལ་ནི་གཉིས་ཡོད་པ་ཞིག་ར། ཕོ་རྡུལ་དང་ཨ་ནི་ང་ཚོའི་གློག་རྡུལ་ལ་ཡོད། Positive འདི་ལ་ཧ་ས། དགོངས་དག་ང་ཚོས་ག་རེ་གློག་ཁུར་སྒང་སྦྱང་དུས་ཙམ་པ་གློག་ཁུར་ལ་དབྱེ་ན་གཉིས་སྦྱང་རྒྱུ། གློག་ཁུར་ཕོ་དང་གློག་ཁུར་མོ་ལབ་ནི་ར། Negative charge དང་ positive charge ལ་གཉིས་སྦྱང་ཡ་བྱས། ད་དེ་ཚོ་གཉིས་སྒང་ལ་ང་ཚོ་ཁྱད་ཆོས་ག་རེ་སྦྱང་བ་ལ། ད་འདི་ག་ས་གློག་ཁུར་ཕོ་ལབ་དེ་ག་འདྲས་སླེབས་ལབ་པ་ཡིན་ན། ང་ཚོ་གི་འདས་རྡུལ་ནང་ལོགས་ལ་ཕོ་རྡུལ་དེ་མང་བ་ཡོད་ཡིན་ན་ར། རྡུལ་ཕྲན་གཅིག་ནང་ལོགས་སྐད་བཤད་དུས་ཙམ་པ་ལ་ཕོ་རྡུལ་དེ་མང་བ་ཡོད་ཡིན་ན་ང་ཚོ་ལ་གློག་ཁུར་ཕོ་དེ་མང་བ་སླེབས་ཀྱི་རེད་ཟེར་ར། རྡུལ་ཕྲན་གང་ཟག་གིས་བཤད་དུས་ཙམ་པ། ད་ཡང་རྡུལ་ཕྲན་མོ་དེ་ག་འདྲས་སླེབས་ལ། སོ་རི། གློག་ཁུར་མོ་དེ་ག་འདྲས་སླེབས་ལ། ནེ་གེ་ཊིབ་དེ་ག་འདྲས་སླེབས་ལབ་པ་ཡིན་ན། ང་ཚོ་གི་རྡུལ་ཕྲན་གཅིག་ནང་ལོགས་ལ་ར། ཨེ་ཊམ་གཅིག་ནང་ལོགས་ལ་ཨ་ནི་ཨི་ལེག་ཊོན་ར། གློག་རྡུལ་དེ་མང་བ་ཡོད་པ་ཡིན་ན་ར། ནམ་རྒྱུན་བརྒྱད་མ་ཤོང་གི་མེད་ན་དེ་ལས་ལྷག་གཉིས་ཙམ་ཅིག་མར་བཅུག་པ་ཡིན་ན་དེ་ནང་ཐལ་བ། ང་ཚོ་ལ་ག་རེ་མང་འགྲོ་རེད། གློག་རྡུལ་མོ་ཡི་ཆགས་འགྲོ་རེད་ཟེར་ར། གློག་ཁུར་མོ་ཆགས་འགྲོ་རེད་ཟེར་ར། ག་ལབ་ན་ང་ཚོ་གློག་རྡུལ་དེ་མང་འགྲོ་ར། ཁོ་གི་ཤུགས་དེ་མ་ཟིན་ནས་གློག་རྡུལ་དེ་གི་ཤུགས་དེ་ཆེར་འགྲོ་ར། བྱས་ཙང་ང་ཚོ་གི་ག་རེ་ད་གློག་རྡུལ་གི་ཤུགས་དེ་ལ་ང་ཚོ་གི་ག་རེ་སྤྲད་ཤག་རེད། མིང་དེ་མ་ཟིན་ནས་ནེ་གེ་ཊིབ་སྤྲད་ཤག་རེད། གློག་ཁུར་མོ་ལབ་ནས་སྤྲད་ཤག་རེད། གློག་རྡུལ་ཧ་ས་ཕོ་རྡུལ་གི་ཤུགས་དེ་མ་ཟིན་ནས་མང་ཡོད་པ་ཡིན་ན་ང་ཚོ་གི་ག་རེ་སྤྲད་ཤག་རེད། མིང་དེ་ལ་ཨ་ནི་ཕོ་ཁུར་ཕོ་ལབ་ཡ་རེད་ར། ག་ལ་ཁོ་ཤུགས་དེ་ཆེ་ཡ་ཡིན་རྐྱེན་གྱིས་ར། འདི་དེ་སེམས་པ་བཞག་ཡ་བྱས། ད་དེ་རིང་ང་ཚོའི་ག་ལ་རེད་ལབ་ན། Electronics Technology and Sparks ལབ་ར། ད་ང་ཚོ་འཕྲུལ་ཆས་ཀྱི་ད་ཅ་ལག་ཆུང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 ་འཕྲུལ་ཆས་དེ་འདྲ་ཡོད་ར། ང་ཚོ་མོ་བཱའིལ་ཡིན་ན་རེད། ད་ཁ་པར་ཡིན་ན་རེད། དེ་འདྲའི་གི་ཆུང་ཆུང་དེ་འདྲའི་སྐབས་སུ་ལ། ཨ་ནི་འཕྲུལ་ཆས་དེ་འདྲའི་རིགས་དང་ཨ་ནི་སི་པཱག་སི་ལབ་ན་མེ་འབར་བ་ར། མེ་བཙའ་འདྲ་ཞིག་ལ་གོ་ཆོག་ར། སི་པཱག་སི་མེ་བཙའ། ད་འདི་ག་རེ་ལབ་པ་ལབ་ན་ང་ཚོའི་གི་ད་འདི་སྒྲུང་ཆུང་ཆུང་འདྲ་ཞིག་རེད་ར། ག་ལ་རེད། སྔོན་མ་ཨ་ནི་ལོ་བརྒྱ་ཕྲག་གཉིས་ཙམ་སྔོན་ལ་ག་རེ་ཨ་ནི་ད་བུ་ཆུང་ཆུང་དེ་འདྲའི་ལས་ཀ་འདྲ་བྱེད་ཀྱི་ཡོད་ཀྱི་ར། ཁོང་ཚོ་ག་རེ་ང་ཚོ་དམག་རྒྱག་དུས་ཙམ་པ་ལ་ཆུ་གི་དམག་དེ་འདྲའི་སྐབས་སུ་ཆུ་དམག་ལབ་པ་རེད། ད་དམག་རྒྱག་དུས་ཙམ་ཆུ་ནང་ལོགས་ལ་ང་ཚོ་གྲུ་གཟིངས་བཏང་དུས་ཙམ་པ་གྲུ་གཟིངས་ནང་ལ་ཁོང་ཚོ་གི་ག་རེ་བཞག་ཡོད་རེད། བོམ་བཞག་ཡོད་ར། དེ་ག་ས་དེ་བོམ་ལབ་ར། ད་དེ་བོད་སྐད་དྲན་མ་སོང་། འོ་འདི་བཞག་ཡོད་དུས་ཙམ་པ་ལ་ཁོང་ཚོས་ག་རེ་གནད་འགག་འཁྱེར་ཡོད་ལབ་ན། ཁོང་ཚོས་ཀྱི་ད་ཁྲིམས་དང་མ་སོང་ནས་ག་རེ་ཡོད་ལབ་པ་ན། འདི་ནང་ལ་ཅ་ལག་ཡར་མར་མེ་མདའ་དང་མེ་མདའ་གི་ཨ་ནི་མེ་མདའ་ནང་བླུགས་ཆས་ཀྱི་དེ་ཅིག་ཁོ་རང་ཚོ་ད་མདེའུ་འདྲ་ཅིག་ར། དེ་ཡ་པའུ་ཌར་ཕོམ། པའུ་ཌར་ལབ་ན་ང་ཚོ་གི་ག་རེ་ཐལ་བ་བཟོ་འདྲ་ཅིག་དེ་འདྲའི་ཡོད་དུས་ཙམ་པ་ལ། དེ་འདྲའི་ལེན་ག་འགྲོ་དུས་ཙམ་པ་ལ་ཁོང་ཚོ་ག་རེ་ལེན་ག་འདྲས་འགྲོ་ལབ་པ་ཡིན་ན་རྐང་རྗེན་མ་འགྲོ་གི་རེད་ཟེར་ར། ཇུ་ཏ་གྱོན་ཡ་ཡོད་མ་རེད་ཟེར། དེ་ཁྲིམས་དེ་རེད། ག་ཅི་ལབ་པ་ཡིན་ན་ཁོང་ཚོས་ང་ཚོ་རྐང་པ་ད་འདི་ག་ཟེར། གྲུ་གཟིངས་ནི་མང་ཆེ་ལྕགས་རེད་བ། གྲུ་གཟིངས་ཀྱི་བ་ད་འགྲོ་ས་དེ་ཚོ་མང་ཆེ་ལྕགས་རེད། ཡིན་དུས་ཙམ་པ་ལ་ང་ཚོ་རྐང་པ་བརྡར་འགྲོ་དུས་ཙམ་པ་ལ་ག་ཅི་རེད། ང་ཚོ་གི་གློག་ཁུར་ཅིག་བཟོ་ཐུབ་ར། ང་ཚོ་གི་ཅ་ལག་གཉིས་བརྡར་དུས་ཙམ་པ་ང་ཚོ་གློག་ཁུར་ཅིག་སླེབས་ཡོད་ར། བྱས་ཙང་ག་རེ་ང་ཚོ་རྐང་རྗེན་མ་འགྲོ་བ་ན་ཉུང་བ་བརྡར་ཡོད་ཟེར་བ། ཅ་ལག་ང་ཚོ་ཇུ་ཏ་འདྲ་གྱོན་དམིགས་བསལ་གྱི་ལྕགས་ཇུ་ཏ་འདྲ་ང་ཚོ་བ་ལ་ལྕགས་ཡིན་མཁན་འདྲ་དང་ཡང་ཅིག་མཁྲེགས་པོ་ཡིན་མཁན་དེ་ཚོ་ཡིན་ན་བརྡར་བ་ཡིན་ན། གློག་ཁུར་དེ་མང་ཐོན་དུས་ཙམ་པ་ལ་འདི་མང་བསགས་འགྲོ་གི་ཟེར་ར། འདི་བསགས་པ་ཡིན་ན་ གློག་ཁུར་ཆུང་ཆུང་ཞིག་བསགས་པ་རྐྱེན་གྱིས་ག་རེ་ང་ཚོ་ལ་མེ་ཚ་འབར་ཡ་རེད། ག་ལབ་ན་ཅ་ལག་ཉེན་ཁ་ཚ་བོ་འདྲ་ཡོད་ར། བོམ་དང་དེ་འདྲས་ལ་ཏིས་ཐུག་པ་དང་ག་རེ་མེ་ཚ་འབར་ན་འཐོར་འགྲོ་གི་རེད་བ། དེ་འདྲའི་རྐྱེན་གྱིས་ཁོང་ཚོ་གིས་ད་ཁྲིམས་དང་མ་བསྲུངས་ནས་ག་རེ་དེ་གྲུ་གཟིངས་འདི་ག་ལ་རྐང་རྗེན་མ་ལེན་ག་འགྲོ་དགོས་ཡ་དེ་འདྲའི་ཁྲིམས་ཅིག་ལབ་ནས་དེ། ད་འདི་ང་ཚོ་ག་རེ་གོ་དགོས་རེད། གློག་ཁུར་ལབ་དེ་ག་ཚོད་ཅིག་གི་ཨ་ནི་ཉེན་ཁ་ཡོད་རེད་བ། གློག་ཁུར་ལབ་དེ་བསགས་པ་ཡོད་ན་བསགས་ནས་ཨ་ནི་དེ་ག་རེ་ཅིག་བེད་སྤྱོད་ཏག་ཏག་བཏང་མ་ཤེས་ན་ཡང་ག་རེ་ཏག་ཏག་ལ་ག་རེ་ང་ཚོ་གི་མེ་ཡ་གསོད་མ་ཐུབ་པ་ཡིན་ན་ག་ཚོད་ཅིག་ཉེན་ཁ་ཚ་བོ་ཡོད་སྟོན་དགོས་རེད་བ། དེ་བྱས། དེ་ནས་ static charge is a danger in many industry ཞུ་རེད། ད་དེང་སང་གི་ང་ཚོ་གི་གློག་ཁུར་ལབ་དེ་གློག་ཁུར་དེ་འགུལ་སྐྱོད་མ་བཏང་གི་གློག་ཁུར་ཁོ་རང་བསགས་བཞག་རྒྱུ་དེ་འདྲའི་གི་དཔེ་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད་ཟེར་བ་དེང་སང་། ད་འདི་ཡ་ག་རེ་འཐོར་འགྲོ་ཡ་དེ་འདྲའི་ཉེན་ཁ་མ་རེད་ཟེར་བ། ག་རེ་རེད་ལབ་ན་ང་ཚོ་ཅ་ལག་དེང་སང་ཅ་ལག་ཆུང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 ་མང་པོ་དཔེ་ར་གློག་ཆས་ཀྱི་ཅ་ལག་རེད། ཆུང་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 དཔེ་མང་པོ་ཡོད་བསམ་པ་ལ། དེ་ཚོ་རིགས་དེ་ཚོ་ག་རེ་གློག་ཁུར་ཆུང་ཆུང་ཅིག་བསགས་པ་རྐྱེན་གྱིས་འདི་ལ་ཐུག་པ་ཡིན་ན་ཁོ་ཚིག་འགྲོ་ཡ་དེ་འདྲའི་ཡོད་ར། ང་ཚོ་མོ་བཱའིལ་ནང་ལོགས་ལ་དེ་ཆུང་ཆུང་ཆུང་དེ་འདྲའི་ནང་ལོགས་ལ་གློག་ཁུར་ཆུང་ཆུང་ཅིག་བསགས་པ་རྐྱེན་གྱིས་གཞན་པ་གནོད་སྐྱོན་བྱུང་ནས་ཚིག་འགྲོ་ཡ་དེ་འདྲའི་དེ་འདྲའི་རྐྱེན་གྱིས་ག་རེ་ང་ཚོ་དཔེ་ཉེན་ཁ་ཡོད་རེད་ལབ་ར། འདི་ནང་བཞིན་གྱི་ད་ང་ཚོའི་ག་རེ་འདི་ལྟ་ད་ར་རྒན་ལགས་ཁྱེད་ཚོ་ག་རེ་མོ་བཱའིལ་བཟོ་མཁན་དེ་འདྲའི་འདུག་མོ་བཱའིལ་བཟོ་མཁན་དེ་ཚོ་ཁོ་རང་ཚོ་གི་མོ་བཱའིལ་སྐྱོན་ཤོར་མཁན་དེ་ཚོ་ཡ་བཟོ་བཅོས་རྒྱག་མཁན་དེ་ཚོ་ལྟ་ན་ཁོ་ཚོ་དཔེ་གཟབ་གཟབ་བྱེད་ཀྱི་འདུག་དེ་འདྲའི་བྱེད་སྟངས་དེ་ཁ་ཤས་ཀྱིས་ག་རེ་གྱོན་ཡོད་ལབ་ན་ལག་པ་ལ་ཅིག་གློག་སྐུད་འདྲ་ཞིག་ཐུག་བཞག་རྒྱུ་འདི་ས་ལ་ཐུག་རྒྱུ་འདྲ་ཞིག་ར། ལག་པ་ནས་མར་ས་ལ་ཐུག་རྒྱུ་འདྲ། ག་ལབ་ན་ད་འདི་གློག་འདི་བསགས་བཞག་གི་ཡོད་ན་ར། གློག་ཁུར་དེ་འདི་གཡས་གཡོན་ཅིག་ལ་ལས་ཀ་བྱེད་ཤུགས་འདི་གཡས་གཡོན་པ་ལ་བསགས་ཡོད་ན་འདི་མར་འཐེན་མཁན་འདྲ་ཞིག་ར། མར་འཐེན་ནས་མར་ས་ལ་མར་འགྲོ་ཡ་འདྲ་དང་དེ་འདྲའི་བརླག་འགྲོ་ཡ་གི་དེ་འདྲའི་གི་འཐེན་ཡ་གི་ཏར་སྐུད་འདྲ་ཁོང་ཚོ་གི་སྒར་བཞག་ཡོད་རེད་ལབ་ར། དེ་འདྲའི་གི་ད་ག་ལ་ཉེན་ཁ་མ་ཡོང་ཡ་ཆེད་དུ་ཁོང་ཚོ་གི་གཟབ་གཟབ་བྱེད་ཡ་གི་དེ་འདྲའི་བྱེད་དགོས་རེད་ཟེར་ར། དེ་བྱས། ད་ཅ་ལག་དངོས་པོ་ཆུང་ཆུང་ག་ཚོད་ཀྱི་འཕྲུལ་ཆས་རིགས་ཆུང་ཆུང་ག་ཚོད་ཡོད་པ་ཡིན་ན་ར། དེ་ཡ་ཏར་དང་འབྲེལ་བ་ཡོད་རྒྱུ་ཆུང་ཆུང་ག་ཚོད་ཡོད་པ་ཡིན་ན་དེ་ལ་དཔག་པའི་ང་ཚོ་གི་གློག་ཁུར་དེ་གི་སྐྱོན་མང་འགྲོ་གི་ར། གློག་ཁུར་ཆུང་ཆུང་ཅིག་ཡོད་རྐྱེན་གྱིས་ག་རེ་ཏར་ཆུང་ཆུང་དེ་ཚིག་འགྲོ་གི་ར། དེ་འདྲའི་རྐྱེན་གྱིས་ག་རེ་དེང་སང་ང་ཚོ་ཅ་ལག་མང་ཆེ་ཆུང་ཆུང་བྱས་ནི་ཏར་དེ་ཚོ་ཆུང་ཆུང་སླེབས་དུས་ཙམ་པ་དེ་ཚོ་ཡ་ནི་གློག་ཁུར་དེ་ཚོ་གི་ཉེན་ཁ་ཆེན་པོ་ཡོད་པ་སྟོན་ར། དེ་བྱས་དེང་སང་ང་ཚོ་ཅ་ལག་ཆུང་ཆུང་འགྲོ་གི་ར། ག་རེ་ཡིན་ན་མོ་བཱའིལ་ཡིན་ན་རེད། ཚང་མ་ནང་ལོགས་ལ་ཏར་ཆུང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 ་ཡོད་པ་ར། དེ་འདྲ་ལ་ཉེན་ཁ་ཡོད་ཡ་དེ་སྐད་ཆ་བཤད་ར། དེ་ནས་FYI ལབ་ར། FYI ལབ་ན་ག་ལབ་རེད། For your information ལབ་ར། For ཆེད་དུ་ར། Your ལབ་ན་ཁྱེད་རང་གི་ཆེད་དུ། ཨ་ནི་གནས་ཚུལ་ད་འདི་བ་རེད་ད། ཁྱེད་རང་གི་ཤེས་རྟོགས་ཀྱི་སླད་དུ་ཆེད་དུ་རེད་ཟེར་ར། ག་ལབ་ལབ་ན། ད་འདི་རྒན་ལགས་ཁྱེད་ཚོ་བོད་ཡིག་ནང་ཀློག་རོགས་བྱེད། Static electricity is a problem at gasoline pumps. ད་ང་ཚོ་གི་གློག་ཁུར་ད་ལྟ་གློག་ཁུར་འགུལ་སྐྱོད་འགུལ་མེད་ཀྱི་གློག་ཁུར་དེ་ཚོ་ག་རེ་ལ་ཉེན་ཁ་ཡོད་ལབ་པ་ན་དམིགས་བསལ་གྱི་དཀའ་ངལ་ཆེན་པོ་ག་རེ་འཕྲད་ཡོད་ལབ་ན་ང་ཚོ་གི་gasoline pumps ལབ་ན་ང་ཚོ་གི་མོ་ཊ་གི་སྣུམ་བླུགས་ས་དེ་འདྲའི་གི་དེ་དོ། གེས་ང་ཚོ་གི་པེ་ཊོལ་པམ་འདྲ་དེ་འདྲ་ལ་ཡོད། ང་ཚོ་རྒྱ་གར་ནང་ཡིན་ན་དེ་འདྲའི་རིགས་ལ་ཉེན་ཁ་དཔེ་ཡོད་རེད་ཟེར་བ། ག་ལབ་ན། Even the tiny spark can ignite. ཨ་ནི་མེ་བཙའ་ཆུང་ཆུང་ཞིག་ག་རེ་ནི་ཁ་ས་སྣུམ་དེ་ཚོ་གི་མེ་འབར་སྲིད་རོ། ང་ཚོ་ལ་ར་མེ་འབར་ནི་ཨ་ནི་ཤུགས་ཆེན་པོ་ཉེན་ཁ་ཆེན་པོ་སླེབས་སྲིད་རོ། དེ་ཡིན་ཙམ་པ་ལ་ད་འདི་ཁ་ས་སྲུང་སྐྱོབ་བྱེད་ཡ་གི་ཡག་ཤོས་ཀྱི་ཁྲིམས་དང་མ་སྲུང་འདི་ག་བྱས་ལབ་ན་ལྕགས་རིགས་ལ་ལག་པ་འཆང་ཡ་ར། དང་པོ་ཉིད་ལ་ང་ཚོ་གི་འདི་ཁ་ས་སྣུམ་བླུག་ག་མ་འགྲོ་ཙང་ད་ཕྱི་རྒྱལ་འགྲོ་ཡིན་ན་སོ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 ་བླུག་ག་འགྲོ་དགོས་དོ། རྒྱ་གར་ལ་ཡིན་ན་འདི་གི་བྱེད་དོ། ང་རང་ཚོ་རྒྱ་གར་མི་ལས་ཀ་བྱེད་མཁན་དོ། གཞན་པ་ཕྱི་རྒྱལ་དེ་ཚོ་ཡིན་ན་སོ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 ་གི་སྣུམ་བླུག་ག་འགྲོ་དགོས་དོ་མོ་ཊ་ནང་ལ་ར། འདི་བྱེད་དུས་ཙམ་པ་ལ་ག་ཆོག་ལབ་ན་ཡིན་གཅིག་མིན་གཅིག་གི་ག་རེ་འདི་མ་བླུག་མཁན་ལ་ལག་པ་ལ་འཆང་ལག་པ་ལྕགས་ལ་འཆང་ཡ། ག་ལབ་ན་ལག་པ་ལ་ང་ཚོ་གི་གློག་ཁུར་འགྲོ་ཡོད་པ་རང་ཚོ་ལ་ར། ཡོད་དུས་ཙམ་པ་ཡོད་པ་ཡིན་ན་ཨ་ནི་ག་རེ་ཟ་དམིགས་བསལ་གྱི་གནམ་གཤིས་སྐམ་པོ་དང་དེ་འདྲའི་སྐབས་སུ་མེ་ཚག་མར་འབར་གྱི་དང་ང་ཚོ་ཡི་དུག་ལོག་མར་ཕུད་དུས་ཚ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 ་ལས་མི་འདས་མི་ཚང་མ་གློག་ཁུར་ཡོད་ཁྱབ་སྟོན་དགོས་རེད་བ། དེ་འདྲའི་ག་རེ་མར་མེ་བཟོ་ཡ་ལ་ལྕགས་ལ་སྦྱར་བ་ཡིན་ན་ད་ང་ཚོ་གློག་ཁུར་ཡོད་རྒྱུ་དེ་ཚང་མ་ག་རེ་ལྕགས་ལ་འཁྱེར་འགྲོ་ཡ་རེད་བ། ལྕགས་ལ་ཕར་གཏད་བཞག་ཡ་དུས་ཙམ་པ་ལ་ཨ་ནི་ཉེན་ཁ་མེད་པ་འདྲ་ཞིག་སྟོན་དགོས་རེད་ཟེར་བ། འདི་བྱས། དེ་ནང་བཞིན་མོ་བཱའིལ་ཚོ་ལ་བེད་སྤྱོད་མ་བྱེད་ག་མ་བྱེད་ནས་སྣུམ་བླུག་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ར། མོ་བཱའིལ་དེ་ཚོ་མཉམ་དུ་ལ་གློག་ཁུར་ཏོག་ཙམ་ལྷག་དེ་ཡོད་པ་ར་གློག་ཆས་ར། འོན་ཏེ་གི་ཡང་གློག་དེ་ཁ་ས་མེ་བཙའ་འདྲ་འབར་སྲིད་ཀྱི་རེད་ལ་ར། དེ་ཚོ་ཁོང་ཚོ་དེ་བྱས། ད་དེ་དུས་རྒྱུན་གྱི་སོ་སོ་གི་མི་ཚེ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འདྲ་རེད་དོ།